བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། གདུལ་བྱ་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་འདུས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྐད་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་དུ་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ལ། ཆོས་གསན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་རྣམས་ནས་ཇི་ལྟར་གསུངས་པ་བཞིན་དུ་ལེགས་པར་གསལ་བཏབ་ནས་གསན་པ་གནང་བར་ཞུ། དེ་ལ་འདིར་གང་གསན་པར་བྱ་བའི་ཆོས་ནི་གསུངས། བླ་མ་ས་སྐྱ་པ་ཆེན་པོ་དགུང་ལོ་12་བཞེས་པའི་ཚེ་ན། འཕགས་པ་འཇམ་པའི་དབྱངས་ཀྱིས་སྒྲུབ་པ་ཟླ་བ་དྲུག་མཛད་པའི་དུས་གཅིག་གི་ཚེ་ན། འོད་ཚོགས་ཀྱི་དབུས་ན་རིན་པོ་ཆེ་ཁྲི་གཅིག་གི་སྟེང་ན། རྗེ་བཙུན་འཇམ་པའི་དབྱངས་དམར་སེར་མཆོག་སྦྱིན་གྱི་ཕྱག་རྒྱ་ཅན་བཟང་པོའི་སྟབས་ཀྱིས་བཞུགས་པ། འཁོར་བྱང་ཆུབ་སེམས་དཔའ་གཉིས་གཡས་གཡོན་དུ་གནས་པ་མངོན་སུམ་དུ་གཟིགས་ཏེ། གཙོ་བོའི་ཞལ་ནས། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། ཞེས་གསུངས་པའི་གི་དོན་ལ་དཔྱད་པས་ཚིགས་སུ་བཅད་པ་འདི་གི་ནང་དུ་མདོ་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་ཐམས་ཅད་ཞེན་པ་བཞི་དང་བྲལ་བའི་བློ་སྦྱོང་དུ་འདུ་བར་དགོངས་ཏེ། དེ་ནས་ད་ས་ཆེན་ཀུན་དགའ་སྙིང་པོ་ལ་ངེས་ཤེས་ཁྱད་པར་ཅན་འཁྲུངས་པ་རེད་གསུངས་པ། ད་འདི་གཙོ་བོ་ང་རང་ཚོ་ད་དེ་རིང་ཞུ་ཡ་དེ་ཡིན་པ་ཡིན་ན། ས་ཆེན་ཀུན་དགའ་སྙིང་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དངོས་སུ་གསུངས་པའི་གི་ད་ཞེན་པ་བཞི་བྲལ་ཞེས་བྱ་བ་དེ་རེད། ད་འདི་ལ་བློ་སྦྱོང་ཞེས་ཟེར་བ་རེད། ད་འདི་གཙོ་བོ་ང་རང་ཚོ་ཆོས་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་བློ་སྦྱོང་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཡིན་གསུངས་པ་རེད། རྒྱུ་མཚན་གང་རེད་ཟེར་ན། ང་ཚོའི་གི་བློ་དེ་ཡང་དག་པ་ཆོས་ཀྱི་ཕྱོགས་སུ་སྦྱོང་མ་ཐུབ་ན། དེ་ང་ཚོས་ཆོས་ཅིག་བྱེད་དགོས་བྱེད་ན་ཡང་ཆོས་དེ་ཆོས་ཉིད་དུ་འགྲོ་ཡ་དང་བློ་དེ་ཆོས་སུ་འགྲོ་ཡ་ལ་སོགས་པ་ཉིད་དུ་འགྲོ་དགོས་པ་མ་རེད་སོ། ཐོག་མར་བློ་དེ་ཆོས་སུ་མ་སོང་ན། དེ་ང་ཚོ་གི་བྱ་བ་ག་རེ་བྱེད་ན་ཡང་ཚང་མ་གང་ཡིན་ཟེར་ན། ད་ཆོས་ཀྱི་ནང་དུ་ད་ཁོངས་གཏོགས་ཀྱི་དབང་དུ་བྱས་པའི་གི་དགེ་བ་ལྟ་བུ་དེ་འདྲ་འགྲོ་དགོས་པ་རེད་ཟེར་ན་འགྲོ་དགོས་པ་མ་རེད། དེས་ན་ང་རང་ཚོའི་བློ་དེ་ཐོག་མར་བློ་དེ་ཆོས་སུ་འགྲོ་བའམ། ཡང་ན་ང་རང་ཚོ་གི་ཆོས་བྱེད་ཡ་དེ་ཆོས་ཉིད་དུ་འགྲོ་བར་བྱེད་པའི་གི་ཐབས་ཤེས་གཙོ་བོ་དེ་གང་རེད་ཟེར་ན། བློ་སྦྱོང་ཟེར་མཁན་དེ་རེད། དེ་ཡིན་དུས་བློ་སྦྱོང་ཟེར་མཁན་དེ་ཕར་བལྟས་པ་ཡིན་པ་ཡིན་ན་མི་ཚང་མས་འདུག་སེ་གོ་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་བློ་སྦྱོང་ཟེར་མཁན་དེ་ང་རང་ཚོས་ཕར་དཔེ་ཆ་ལ་ཐོས་པ་དང་བསམ་པ་ནང་བཞིན་ཕར་ཐོས་བསམ་བྱས་ནས་འདུག་སེ་བཞག་ཡ་མ་ཡིན་པ། བློ་སྦྱོང་ཟེར་མཁན་དེ་ང་རང་ཚོ་གི་རང་རྒྱུད་ཀྱི་སེམས་ལྟ་བུ་དེ་ཉིད་ཕར་འདུལ་ཡག་གི་ད་གཉེན་པོ་ལྟ་བུ་ཞིག་དགོས་པ་རེད། ཁོ་ཡོང་དུས་རྩ་ནས་གཙོ་བོ་ང་རང་ཚོའི་ཆོས་པ་ཡག་པོ་དེ་ཡོང་དང་མ་ཡོང་དེ་ད་བློ་སྦྱོང་ལ་རག་ལས་པ་རེད། དེ་ཡིན་དུས་རྩ་ནས་བློ་སྦྱོང་བློ་སྦྱོང་ཟེར་ཡ་དེ་ཡང་ནི་དཔེར་ན་ཆོས་པ་ཁག་ཅིག་ཡིན་པ་ཡིན་ན་དང་པོ་ནས་ཆོས་པ་ཡག་པོ་ཆགས་འགྲོ་བ་རེད། ཁོ་ཆོས་པ་ཡག་པོ་དེ་ཆགས་ཡ་དེ་ཡང་གང་ཡིན་ཟེར་ན། ཚེ་འདི་ལ་ང་ཚོ་གི་བློ་སྦྱོང་དེ་འདྲ་ཞེ་དྲག་བྱེད་མྱོང་དེ་འདྲ་མེད་ན་ཡང་། ཚེ་རབས་སྔ་མའི་གནས་སྐབས་སུ་གང་ལྟར་བློ་སྦྱོང་ལ་སོགས་པ་དེ་འདྲ་བྱས་པའི་གི་རྣམ་པར་སྨིན་པའི་གི་འབྲས་བུ་ལ་བརྟེན་ནས་ཚེ་འདི་ལ་ཡང་བློ་དེ་ཆོས་སུ་འགྲོ་བ་ལ་སོགས་པ་དེ་འདྲ་འབྱུང་ཡ་ཐམས་ཅད་ཀྱང་ནི་ཚེ་རབས་སྔ་མའི་གི་ལས་དང་སྨོན་ལམ་ལ་སོགས་པ་དེ་འདྲ་ལ་བརྟེན་ནས་ཡོང་འགྲོ་བ་རེད། ཁོ་ཡིན་དུས་རྩ་ནས་ང་རང་ཚོའི་ཆོས་པ་ཡག་པོ་ཅིག་ཡོང་དང་མི་ཡོང་གི་མཚན་གཞི་གཙོ་བོ་དེ་ད་བློ་སྦྱོང་དེ་རེད། དཔེར་ན་བློ་སྦྱོང་ཟེར་མཁན་དེ་གང་དང་འདྲ་བ་རེད་ཟེར་ན། ཁང་པ་གཅིག་གི་སྒྲོམ་གཞི་དང་འདྲ་བ་རེད་གསུངས། དཔེར་ན་ཁང་པ་གཅིག་བརྩིགས་པ་ཡིན་ན་སྒྲོམ་གཞི་དེ་སྲ་དྲག་པོ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། དེ་ནི་ཁོའི་སྟེང་དུ་བཙག་ག་ཚོད་བརྒྱབ་ན་ཡང་ཁང་པ་ཡང་དག་པ་ཅིག་ཏུ་ཆགས་འགྲོ་གི་རེད་ཨ། སྒྲོམ་གཞི་གི་ཡག་པོ་དེ་མེད་པ་ཡིན་པ་ཡིན་ན་ཁང་པ་མཐོ་པོ་བརྒྱབ་ན་ཡང་ཕར་ལུག་འགྲོ་གི་རེད་ཨ། ཁོ་ནང་བཞིན་དུ་ཨ་ནི་ང་རང་ཚོ་བློ་སྦྱོང་ཟེར་མཁན་དེ་ཡག་པོ་ཅིག་མ་བྱུང་བ་ཡིན་པ་ཡིན་ན། དེ་ང་ཚོ་གི་ཆོས་ག་ཚོད་ཅིག་མང་པོ་ཅིག་ཞེ་པོ་ཅིག་བྱེད་ཀྱི་བསྡད་ཡ་ཡིན་པ་ཡིན་ན་ཉི་མ་གཅིག་ལུག་འགྲོ་གི་རེད་གསུངས་པ་རེད། ཆོས་པ་ཡང་དག་མི་བྱ་བ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ནི་སྒྲོམ་གཞི་དང་འདྲ་བའི་ཁང་པའི་གི་སྒྲོམ་གཞི་དང་འདྲ་བའི་གི་བློ་སྦྱོང་དེ་ཡག་པོ་མེད་པ་ལ་བརྟེན་ནས་བྱུང་འགྲོ་བ་རེད། ཁོ་ཡིན་དུས་ཙང་ནས་ད་བློ་སྦྱོང་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། སྔོན་མ་གི་སྔོན་གྱི་དུས་སུ་ཡིན་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱིས་ཀྱང་མི་ཚེ་དེ་རང་རང་ལ་བློ་སྦྱོང་རྐྱང་རྐྱང་གི་གནང་ནས། དཔེར་ན་འཆི་བ་མི་རྟག་པ་ཡིན་ན་འཆི་བ་མི་རྟག་པ་རྐྱང་རྐྱང་མི་ཚེ་གཅིག་ལ་སྒོམ་ཡོང་དུས་ཙང་ནས། ངེས་ཤེས་དེ་ཉིད་ལ་འཆི་བ་མི་རྟག་པ་དེ་སྐྱེས་ནས། དེ་ནི་འཆི་ཡོང་བའི་གནས་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་པ་ལ་སོགས་པ་དེ་དག་ལ་ངེས་ཤེས་ཅིག་སྐྱེ་ཡོང་བའི་གནས་སྐབས་སུ། དེ་ནི་བྱ་བ་གང་བྱེད་ན་ཡང་བློ་ཆོས་སུ་འགྲོ་བ་རྐྱང་རྐྱང་། གཞན་ལ་ཕན་པ་ལ་སོགས་པ་ད་དེ་འདྲའི་གི་བྱ་བ་རྐྱང་རྐྱང་སྒྲུབ་ཡ་ལ་སོགས་པ་རྣམས་ཀྱང་བློ་སྦྱོང་གི་རྨང་གཞི་དེ་ཡག་པོ་ཡོད་པ་ལ་བརྟེན་ནས་དེ་འདྲ་ཅིག་བྱུང་འགྲོ་བ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་རབ་ཏུ་བྱུང་བ་ཅིག་ཡིན་ན་ཡང་འདྲ། དཔེར་ན་མང་ཚོགས་དད་པ་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་ན་ཡང་འདྲ། རྒྱ་ཆེན་པོ་དེ་འདྲ་མ་བྱུང་ན་ཡང་བློ་སྦྱོང་བློ་སྦྱོང་ཟེར་རྒྱུ་དེ་རང་གི་བློ་དེ་སྦྱོང་ཡ་རེད། རང་གི་བློ་དེ་ག་འདྲས་སེ་སྦྱོང་ག་རེད་ཟེར་ན། དཔེར་ན་རྟག་པ་རྒྱུན་དུ་ འདོད་ཡག་གི་འདི་བསམ་བློ་རྒྱ་ཆེན་པོ་དེ་འདྲ་བཏང་ནས་འདོད་པ་ཆེན་པོ་ཚིམ་ཡག་མེད་པ་དེ་འདྲ་འོ་འདྲ་བྱེད་ཡག་ཡིན་པ་ཡིན་ན། ཚེ་འདི་ལ་བདེ་སྐྱིད་ཐོབ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན། འདོད་པ་ཆེ་དྲགས་པའི་གི་འདོད་པ་ཅན་གྱི་གང་ཟག་ལ་ད་ཚིམ་པ་དེ་ཉིད་མེད་ཡོད་དུས་ཙང་ནི་སྡུག་བསྔལ་འབའ་ཞིག་ལ་ལོངས་སྤྱོད་དགོས་ཀྱི་རེད། དེ་ནས་ཚེ་རབས་ཕྱི་མ་ལ་ཡང་ནི་དེ་འདྲའི་གི་ཆེད་དུ་ལས་མང་པོ་ཞིག་བསགས་ཡོད་དུས་ཙང་ནི་ཚེ་ཕྱི་མ་ལ་ཡང་ནི་སྡུག་བསྔལ་ཡོང་འགྲོ་བ། ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཡང་ནི་སྡུག་བསྔལ་ཡོང་དུས་ཙང་ནི། མདོར་ན་བློ་སྦྱོང་ཞེས་པའི་གི་ཐབས་ཤེས་དེ་ཡང་དག་པ་ཉིད་དུ་ཤེས་པ་ཡིན་ན་ཚེ་འདི་ལ་ཡང་ནི་བདེ་བ་དང་ཚེ་ཕྱི་མ་ལ་ཡང་ནི་སྐྱིད་པ་ལ་སོགས་པ་ད་དེ་འདྲའི་གི་ད་བདེ་སྐྱིད་བླ་ན་མེད་པ་ཅིག་བློ་སྦྱོང་འདི་ཉིད་ཀྱི་ཐབས་ལ་བརྟེན་ནས་འབྱུང་འགྲོ་བ་རེད། འདི་སོང་ཙང་མ་གཞི་བློ་སྦྱོང་ཟེར་མཁན་དེ་ཉིད་ལ་ཡང་ང་རང་ཚོ་ད་སྤྱི་བཏང་དབང་དུ་བྱས་ན་ད་སྔགས་ཁོ་རང་ལ་ཡང་བློ་སྦྱོང་བློ་སྦྱོང་ཟེར་བ་རེད། ཡིན་ན་ཡང་བློ་སྦྱོང་དེ་ཚོ་ཐམས་ཅད་མདོ་སྔགས་ཐུན་མོང་གི་དབང་དུ་བྱས་པའི་ཉམས་ལེན་རེད། དེའི་ནང་ནས་ཡང་མདོ་ལུགས་ཀྱི་དབང་དུ་བྱས་ནས་བཤད་ན་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་གི་དེ་ནས་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ད་ལམ་གྱི་རིམ་པའི་གི་ད་བློ་སྦྱོང་ཅེས་གསུངས་པ་རེད། དེ་དང་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ལ་དངོས་སུ་གསུངས་པའི་གི་ཞེན་པ་བཞི་བྲལ་གྱི་བློ་སྦྱོང་འདི་གསུངས་པ་རེད། ད་དེ་དག་ཕྱེ་སྟངས་དེ་ཉིད་ལ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་རེད་མ་གཏོགས་པ་ནང་དོན་ངོ་མ་ཁོ་རང་གི་ནང་ལ་གཙོ་བོ་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་སློང་བ། ལམ་གྱི་འཁྲུལ་བ་སེལ་བ། འཁྲུལ་སྣང་ཡེ་ཤེས་སུ་འཆར་བ་དང་བཅས་ཏེ་རྣམ་པ་བཞི་ཉིད་དུ་འགྱུར་བར་བྱེད་པའི་གི་ཐབས་ཤེས་ཅིག་ལ་བློ་སྦྱོང་ཟེར་ད་དེ་ཟེར་འགྲོ་བ་རེད། དེ་ཡིན་དུས་ཙང་ནས། དེ་འདྲའི་གི་ད་འབྲས་བུ་རྣམ་པ་བཞི་ཐོབ་ཡག་གི་ཆེད་དུ་ང་རང་ཚོའི་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་སློང་བ། ལམ་གྱི་འཁྲུལ་བ་སེལ་ཟེར་རྒྱུ་དེ་ལམ་དེ་ལ་འཁྲུལ་བ་གཉིས་ཡོད་རེད། འཁྲུལ་བ་དང་པོ་དེ་ཐེག་པ་དམན་པའི་གི་སེམས་དེ་རུ་ས་རུ་སེམས་སྐྱེ་བ་ཡིན་པ་ཡིན་ན་དེ་ལམ་གྱི་འཁྲུལ་བ་དང་པོ་དེ་རེད་གསུང་བ་རེད། ལམ་གྱི་འཁྲུལ་བ་གཉིས་པ་དེ་གང་རེད་ཟེར་ན། དེ་བཞིན་དུ་ཆོས་དང་དངོས་པོ་ཐམས་ཅད་ལ་བདེན་པར་འཛིན་པ་དང་མཚན་མར་འཛིན་པ་ལ་སོགས་པ་ཡོད་ན། དེ་ནས་ད་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན་ང་རང་ཚོས་ཆོས་གང་བྱེད་ན་ཡང་མཐར་ཐུག་འབྲས་བུ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་མི་ཐོབ་པ་ཡིན་དུས་ཙང་ནས་ལམ་གྱི་འཁྲུལ་བ་གཉིས་པ་དེ་མཚན་འཛིན་དང་བདེན་འཛིན་ལ་སོགས་པ་དེ་ཚོ་ཐམས་ཅད་ལ་གསུངས་འགྲོ་བ་རེད། ད་གང་ལྟར་ཡང་ནས་ང་རང་ཚོ་བློ་སྦྱོང་བྱེད་ཡག་གི་དམིགས་སའམ་འབབ་ས་ལྟ་བུ་དེ་བློ་སྦྱོང་བྱས་ནས་ཡང་སྙིང་དོན་དག་རྡོག་རྡོག་གོ་ལ་འབྲས་བུ་ག་རེ་ཐོབ་དགོས་རེད་ཟེར་ན། ང་རང་ཚོའི་ཆོས་དེ་རྫུན་མ་མ་ཡིན་པ་ཆོས་དེ་ཆོས་ཡང་དག་ཉིད་དུ་འགྲོ་ཡག་གཅིག་བྱས། ཆོས་དེ་ཡང་ནི་ལམ་དུ་སློང་ཡག་གཉིས་བྱས། ལམ་དེ་ཡང་ནི་འཁྲུལ་བ་སེལ་བ། འཁྲུལ་སྣང་ཡང་ནི་འཁྲུལ་བར་སྣང་བ་ཐམས་ཅད་ཡང་ཡེ་ཤེས་སུ་འཆར་བ། འོ་ད་དེ་འདྲའི་གི་འབྲས་བུ་རྣམ་པ་བཞི་ལ་འགྱུར་ཐུབ་ན། དེ་ནི་ང་རང་ཚོས་བློ་སྦྱོང་བྱེད་པ་ཐམས་ཅད་ཀྱང་འབྲས་བུ་ཡང་དག་འབྱུང་བར་འགྲོ་བ། དེ་མ་ཡིན་པའི་དཔེར་ན་བློ་སྦྱོང་མ་ཡིན་པའི་ང་རང་ཚོ་མ་གཞི་ཆོས་ཅིག་ཡིན་ཚུན་ཆད་ནས་བློ་སྦྱོང་ཡག་མ་ཡིན་པ་ཅིག་གཏན་ནས་མེད་པ་རེད། གང་ཡིན་ཟེར་ན་ཚང་མ་བློ་སྦྱོང་ཡག་རྐྱང་རྐྱང་གི་ཆེད་དུ་རེད། དཔེར་ན་ང་རང་ཚོ་རབ་ཏུ་བྱུང་བ་རྣམས་ཀྱིས་དཔེ་ཆ་ལ་དཔེར་ན་ལོ་མང་པོ་གི་བར་དུ་ཐོས་པ་དང་བསམ་པ་ལ་སོགས་པ་དེ་འདྲའི་སྣང་བ་ཐམས་ཅད་ཀྱང་ནི་སྣང་ཡག་ཐམས་ཅད་ཡང་བློ་སྦྱོང་ཡག་གི་ཆེད་དུ་རྐྱང་རྐྱང་རེད་གསུང་བ་རེད། དེ་དག་གི་ནང་ལ་ག་རེ་བཤད་པ་རེད་ཟེར་ན། མདོ་ཕ་རོལ་ཕྱིན་པའི་ནང་ལ་དཔེར་ན་པོད་ཆེན་རྣམ་པ་ལྔ་ཟེར་ཡོང་བའི་གནས་སྐབས་སུ་ཡིན་པ་ཡིན་ན། པོད་ཆེན་རྣམ་པ་ལྔ་གི་ནང་ལ་ཡང་སྙིང་རྡོག་རྡོག་གོ་ག་རེ་བཤད་པ་རེད་ཟེར་ན། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། དེ་ནང་བཞིན་དུ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ། བྱང་ཆུབ་ཀྱི་སེམས་དེ་ཉིད་ལ་དེ་ཀུན་རྫོབ་དང་དོན་དམ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས་དེ་ཉིད་ལ་ཡང་ནི་བདག་མེད་ཞི་གནས་དང་ལྷག་མཐོང་སྒོམ་གསུང་བ་རེད། མདོར་ན་མཐར་གཏུགས་ནས་བཤད་པ་ཡིན་ན་ལྷག་མཐོང་བདག་མེད་རྟོགས་པའི་གི་ཤེས་རབ་རེད། དེ་འདྲའི་གི་ཤེས་རབ་ལྟ་བུ་དེ་ཉིད་རྒྱུད་ལ་སྐྱེ་བར་བྱེད་པ་ལ། ཐོག་མར་དོན་སྤྱིའི་ཚུལ་གྱི་སྒོ་ནས་དེ་འདྲ་ཆོས་ཐམས་ཅད་རང་བཞིན་མེད་པ་བདེན་མེད་དུ་གཏན་ལ་སོགས་པ་དེ་འདྲ་ཕབ་དགོས་པ། དེ་འདྲ་ཕབ་པར་བྱ་བའི་ཆེད་དུ་དེ་ང་རང་མདོ་ཕྱོགས་ཀྱི་དེ་འདྲ་པོད་ཆེན་རྣམ་པ་དྲུག་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཡང་ཐོག་མར་བྱེ་བྲག་ཏུ་སྨྲ་བ། དེ་ནས་མདོ་སྡེ་པ། དེ་ནས་སེམས་ཙམ་པ། དབུ་མ་པ་ལ་སོགས་པ་ལྟ་བ་རིན་ཆེན་ལ་བསླབ་ཡ་ཐམས་ཅད་ཀྱང་ནི་མདོར་ན་རང་གི་བློ་སྦྱོང་བ་རྐྱང་རྐྱང་གི་ཆེད་དུ་རེད་མ་གཏོགས་པ་རང་གི་བློ་སྦྱོང་མ་ཡིན་པའི་ཆོས་ཅིག་གཏན་ནས་ཡོད་མ་རེད་གསུང་བ་རེད། ཡིན་ན་ཡང་ང་རང་ཚོའི་པོད་ཆེན་རྣམ་པ་ལྔ་ལ་སོགས་པ་དེ་དག་ལ་སློབ་སྦྱོང་བྱེད་ཡོང་བའི་སྐབས་ལ་རང་གི་བློ་དེ་སྦྱོང་མ་ཐུབ་པ་བྱས། དེ་དག་གི་ནང་དོན་ཐམས་ཅད་ནི་རོབ་ཙམ་ཅིག་དོན་སྤྱི་ལ་ཤར། འོན་ཀྱང་སྔ་མ་ལས་ཞེ་སྡང་ཆེ་རུ་ཕྱིན། འདོད་ཆགས་ཆེ་རུ་ཕྱིན། གཏི་མུག་ཆེ་རུ་ལ་སོགས་པ་དེ་འདྲས་ཕྱིན་པ་ཡིན་པ་ཡིན་ན་ཆོས་ཁོ་རང་གི་སྐྱོན་མ་རེད་གསུངས། རང་གི་ཆོས་དེ་ཉམས་ལེན་དེ་རྒྱུད་ལ་སྦྱོར་མ་ཤེས་པའི་གི་སྐྱོན་ཡིན་དུས་ཙང་ནས། མདོར་ན་ང་རང་ཚོས་ནམ་རྒྱུན་དུ་ཆོས་གང་དང་གང་ལྷག་པར་དུ་ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པ་གང་དང་གང་བྱེད་ན་ཡང་གཙོ་བོ་དེ་རང་གི་རྒྱུད་ཀྱི་རང་རྒྱུད་ཀོ་བ་སྐམ་པོ་དང་འདྲ་བ་གྱོང་པོ་ལྟ་བུ་དེ་ཕར་མཉེན་པོ་ཅིག་བཟོ་དགོས་ཀྱི་ཡོད་རེད། ད་དེ་མཉེན་པོ་ཅིག་བཟོ་དགོས་ཀྱི་ཡོད་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། རྒྱུ་མཚན་གང་རེད་ཟེར་ན། ང་རང་ཚོ་གི་སེམས་རྒྱུད་དེ་ཀོ་བ་སྐམ་པོ་དེ་གྱོང་པོ་ཞེ་པོ་ཅིག་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ང་རང་ཚོའི་སེམས་དེ་གྱོང་པོ་ཞེ་པོ་ཅིག་ཆགས་པ་རེད། གྱོང་པོ་ཞེ་པོ། ད་དེ་མཉེན་པོ་ཅིག་བཟོ་དགོས་ཡོད་ན་ཁོ་ཉི་མ་གཅིག་དང་ཟླ་བ་གཅིག་ལ་མཉེན་པོ་དེ་བཟོས་ན་བཟོ་ཐུབ་ཀྱི་ཡོད་མ་རེད་གསུངས། ཁོ་མཉེན་པོ་ཅིག་བཟོ་དགོས་ཀྱི་ཡོད་ན་ཀོ་བ་གྱོང་པོ་དེ་ཕར་མཉེན་པོ་ཅིག་བཟོ་དགོས་ཡོད་ན་ཁོ་ལ་གཉེན་པོ་ཁོ་རང་རང་ལ་ཡང་ཤུགས་ཆེན་པོ་ཅིག་དང་ཡུན་རིང་པོ་ཞེ་པོ་ཅིག་མ་བསྟེན་པ་ཡིན་པ་ཡིན་ན། ང་རང་ཚོའི་རང་རྒྱུད་ཀོ་བ་སྐམ་པོ་དང་འདྲ་བ་གང་ཡིན་པ་དེ་མཉེན་པོ་ཉིད་དུ་གཏན་ནས་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་ཡིན་དུས་ཙང་ནས་བློ་སྦྱོང་ཟེར་ཡ་དེ་ཚོ་ཐམས་ཅད་ཡང་དཔེར་ན་ཉི་མ་གཅིག་ལ་ཐོས་ཡ་དང་ཟླ་བ་གཅིག་ལ་ཐོས་པ་ཙམ་མ་ཡིན་པ། དུས་རྒྱུན་དུ་ཁོ་རང་རང་ལ་ང་རང་ཚོའི་བློ་སྦྱོང་དེ་ཚོ་ཐམས་ཅད་ལ་བསམ་བློ་དེ་བཏང་ཐུབ་པ་ཡིན་པ་ཡིན་ན། དེ་ནི་གཞི་ནས་ང་རང་ཚོའི་རྒྱུད་ལ་ཚེ་རབས་སྔ་མ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ཡོད་བསྡད་པའི་གི་བག་ཆགས་ངན་པ་དེ་ཚོ་ཐམས་ཅད་ག་ལེ་ག་ལེ་ཕར་སྲབ་ཏུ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 ་ཕྱིན་པ་ལ་བརྟེན་ནས་མཐར་ང་རང་ཚོའི་བློ་དེ་ཉིད་ཀྱང་ནི་དེ་འདྲའི་བར་ནས་སྦྱོང་འགྲོ་བ་རེད། དཔེར་ན་ང་ཚོ་གི་ལུས་སྦྱོང་བ་དང་ངག་སྦྱོང་བ་དང་བློ་སྦྱོང་བ་ལུས་ངག་ཡིད་གསུམ་སྦྱོང་དགོས་པ་རེད། མདོར་ན་ཡང་ད་ལུས་ངག་ཡིད་གསུམ་གྱི་ནང་ནས་ཀྱང་ནི་སྦྱོང་དཀའ་ཤོས་དེ་ག་རེ་རེད་ཟེར་ན་ཡིད་འམ་བློའམ་སེམས་དེ་ཉིད་སྦྱོང་བ་དེ་དཀའ་པོ་རེད། དཔེར་ན་གང་རེད་ཟེར་ན་དཔེར་ན་ང་རང་ཚོ་ལུས་ལྟ་བུ་ཅིག་སྦྱོང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། མ་གཞི་དཀའ་ལས་རྒྱག་དགོས་རེད་དེ་ཡིན་ན་ཡང་ཡིད་ནང་བཞིན་གྱི་དཀའ་ལས་ཆེན་པོ་དེ་འདྲ་རྒྱག་དགོས་མ་རེད་གསུངས། དཔེར་ན་ལུས་ཀྱི་ནང་ནས་ང་རང་ཚོ་ཤིང་བཟོ་ལྟ་བུ་ཅིག་ལག་པ་ལ་ཤིང་བཟོ་ལྟ་བུ་ཅིག་སྦྱོང་དགོས་ཀྱི་ཡོད་ན་ཁོ་ཉི་མ་གཅིག་དང་ཟླ་བ་གཅིག་ལ་ཡོང་གི་ཡོད་མ་རེད། ཁོ་དུས་ཚོད་དེ་ཏོག་ཙམ་ཡུན་རིང་དུ་བྱུང་ན་དེ་ནི་ཤིང་བཟོ་ལ་སོགས་པ་རྣམས་ལུས་ཀྱི་ཤིང་བཟོ་བྱེད་པ་ཡིན་པ་ན་ལག་པའི་ཤིང་བཟོ་ལ་སོགས་པ་དེ་འདྲས་སྦྱང་ཡ་དེ་སྦྱོང་འགྲོ་བ་རེད། སྦྱོང་ཡ་ཁོ་གོམས་རྒྱུན་རིང་པོ་ཞིག་སྦྱོང་དགོས་ཀྱི་འདུག་དེ་ནང་བཞིན་དུ་དཔེར་ན་ང་རང་ཚོ་ངག་ནས་ཕར་སྐད་ཆ་གཏམ་སྨྲ་ཡག་ལ་སོགས་པ་ཡིན་ན་ཡང་འདྲ། དཔེར་ན་ཚིག་བློ་ལ་ལེན་ཡག་ལ་སོགས་པ་ཡིན་ན་ཡང་དེ་ཚོ་ཐམས་ཅད་སྦྱོང་དགོས་ན་མང་པོ་ཞིག་སྦྱོང་དགོས་ཀྱི་འདུག་མ་སྦྱང་བ་ལ་ད་ག་ཚོད་ལམ་སང་གང་ཡིན་ཟེར་ན་ཤེས་ཡ་དེ་མི་འདུག་ག་འོ་ད་དེ་འདྲའི་གི་ལུས་དང་ངག་དང་བཅས་ཏེ་རྣམ་པ་གཉིས་པོ་དེ་ཏོག་ཙམ་སྦྱང་སླ་བ་རེད་གསུངས་པ། ཁོ་སླ་བ་ཡིན་པའི་རྒྱུ་མཚན་དེ་ག་རེད་ཟེར་ན། ང་ཚོ་གི་ལུས་དང་ངག་རྣམ་པ་གཉིས་པོ་དེ་ཚེ་འདི་གི་ཕ་མ་རྣམ་པ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་གྲུབ་པའི་གི་ལུས་ལྟ་བུ་རེད། མ་གཞི་དེ་ལ་ཡང་ཚེ་རབས་སྔ་མའི་གི་ལས་དང་རྣམ་པར་སྨིན་པའི་འབྲས་བུ་ལ་སོགས་པ་དེ་དག་གི་བདག་རྐྱེན་ལྟ་བུ་ཅིག་ཡོད་རེད་དེ། གཙོ་བོ་ཚེ་འདི་གི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་བྱུང་བའི་གི་ལུས་པོ་ཅིག་ཡིན་དུས་ཙ་ནས་ཚེ་འདི་ལ་སྦྱང་བ་ལ་བརྟེན་ནས་ཚེ་འདི་ཉིད་ལ་ཡང་ནི་ཡོང་བསྡད་དགོས་པ་རེད། ད་ང་ཚོ་གི་རྣམ་ཤེས་དེ་ག་ནས་ཡོང་དགོས་པ་རེད་ཟེར་ན། རྣམ་ཤེས་དེ་ཚེ་འདི་ལ་ཐོབ་རྒྱག་གོ་རྒྱག་དེ་འདྲ་མ་ཡོང་བ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་མ་གང་ཞེ་ན་རྣམ་ཤེས་དེ་ང་རང་ཚོ་རྒྱུན་མ་ཆད་པའི་ཚུལ་གྱི་སྒོ་ནས་ཡོང་བསྡད་དགོས་པ་རེད། ད་དེ་འདྲའི་གི་རྣམ་ཤེས་དེ་ཉིད་ཀྱི་སྟེང་དུ་བག་ཆགས་དེ་ཡིན་པ་ཡིན་ན་བག་ཆགས་དེ་མཁྲེགས་པོ་ཞེ་པོ་ཁོ་དུས་ཡུན་རིང་པོའི་གི་བར་དུ་བག་ཆགས་ཅིག་བཟོས་པ། དེ་འདྲའི་གི་བག་ཆགས་དེ་སྤོང་དགོས་ན་ཡང་ཁོ་ཉི་མ་གཅིག་དང་ཟླ་བ་གཅིག་ལ་མ་ཡིན་པ་ཡུན་རིང་པོ་ཅིག་འགོར་ཡོང་དུས་ཙ་ནས་དེ་ནི་ལུས་དང་ངག་གི་བག་ཆགས་སྤོང་ཡག་དང་མི་འདྲ་བ་ཡིད་ཀྱི་བག་ཆགས་སྤོང་ཡག་དེ་ཏོག་ཙམ་དཀའ་ལས་ཁག་པ་དེ་ལ་ཡང་ནི་ཤུགས་རྒྱག་དགོས་ཡག་འོ་དེ་འདྲའི་ཤུགས་རྒྱག་ཡོང་བའི་གནས་སྐབས་སུ་ནི་གནད་ལ་འཁེལ་བ་བྱེད་དགོས་ཡག་གནད་ལ་མ་འཁེལ་ན་ཤུགས་མང་པོ་ཞིག་བརྒྱབ་ན་ཡང་དོན་དག་མང་པོ་ཞིག་མི་བྱ་བ་ལ་སོགས་པ་ད་དེ་འདྲ་ཡིན་དུས་ཙ་ནས་མདོར་ན། ང་རང་ཚོའི་ཡིད་ཀྱི་སྟེང་གི་ད་བག་ཆགས་ལྟ་བུ་དེ་སྦྱོང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙ་ནས་ཡིན་ན་བློ་སྦྱོང་ཟེར་མཁན་དེ་དག་ཆེན་པོ་རེད་སོང་། ད་བློ་སྦྱོང་འདི་ལ་ཡིན་ད། དང་པོ་བློ་སྦྱོང་དེ་ང་རང་ཚོ་བཤད་ཡོང་བའི་གནས་སྐབས་སུ་དོན་དག་རྡོག་རྡོག་གོ་ལ་རྣམ་པ་གསུམ་བཤད་དགོས་རེད། གཅིག་གང་རེད་ཟེར་ན་ཞེན་པ་བཞི་རེད། ཞེན་པ་རེད། གཉིས་པ་གོ་ལ་ཞེན་པ་སྤོང་བྱེད་ཀྱི་གཉེན་པོ་དེ་རེད། གསུམ་པ་གོ་ལ་འབྲས་བུ་རེད། དེ་ཡིན་དུས་ཙ་ནས། སྤང་བྱ་ཞེན་པ་དང་སྤོང་བྱེད་ཀྱི་གཉེན་པོ་དང་དེ་ལས་ཐོབ་པའི་གི་འབྲས་བུ་དང་བཅས་ཏེ་རྣམ་པ་གསུམ་པོ་དེ། ད་ཡིན་ད་བློ་སྦྱོང་འདི་གི་ནང་དུ་དོན་དག་རྡོག་རྡོག་བྱས་ནས་གསུངས་འགྲོ་བ་རེད། ད་སྤང་བྱ་དེ་ལ་ག་ཚོད་ཡོད་རེད་ཟེར་ན་ཞེན་པ་རྣམ་པ་བཞི་གསུངས་འགྲོ་བ་རེད། དེ་ཡིན་དུས་ཙ་ནས་འདིར་ཡིན་ད་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་ཞལ་སྔ་ནས་གང་གསུངས་པ་རེད་ཟེར་ན། མྱ་ངན་ལས་འདས་པ་བདེ་བ་དོན་དུ་གཉེར་བར་འདོད་པ་རྣམས་ཀྱིས་གསུངས་པ་རེད། མྱང་འདས་དོན་དུ་གཉེར་བ། མྱང་འདས་ཟེར་ན་འབྲས་བུ་མཐར་ཐུག་ཟེར་གྱི་རེད། འབྲས་བུ་མཐར་ཐུག་བདེ་བ་ཡག་ཤོས་སྐྱིད་ཤོས་ཁོ་ཐོབ་པར་འདོད་མཁན་གྱི་གང་ཟག་ཅིག་ཡིན་ན་གསུངས་པ་རེད། དེ་གས་ད་ཐོབ་དགོས་ཀྱི་ཡོད་ན་དེ་ཐོབ་པའི་གི་ཆེད་དུ་བྱ་བ་ག་རེ་ག་བྱེད་དགོས་རེད་ཟེར་ན། ཞེན་པ་བཞི་བྲལ་དགོས་རེད་གསུངས་པ་རེད། ཞེན་པ་བཞི་ཟེར་ན་སྐྱོན་རྣམ་པ་བཞི་དང་བྲལ་དགོས་རེད་གསུངས་པ་རེད། འོ་ན་སྐྱོན་རྣམ་པ་བཞི་པོའམ་ཞེན་པ་རྣམ་པ་བཞི་པོ་གོ་གང་རེད་ཟེར་ན། ཚེ་འདི་ལ་ཞེན་པ་དང་གཅིག་གསུངས་པ་རེད། ཚེ་འདི་ལ་ཞེན་པ་དང་གཅིག་ཁམས་གསུམ་འཁོར་བ་ལ་ཞེན་པ་དང་གཉིས། བདག་གི་དོན་ལ་ཞེན་པ་དང་གསུམ། དངོས་པོ་དང་མཚན་མ་ལ་ཞེན་པ་དང་བཅས་ཏེ་རྣམ་པ་བཞི་གསུངས་པ་རེད། དེ་རྣམ་པ་བཞི་པོ་དེ་ཉིད་ལ་ཞེན་པ་བཞི། སྤང་བྱ་རྣམ་པ་བཞི། སྐྱོན་རྣམ་པ་བཞི་ཟེར་ན་ཡང་དོན་དག་གཅིག་པ་རེད། དེ་འདྲའི་གི་ཞེན་པ་རྣམ་པ་བཞི་དང་མ་བྲལ། སྐྱོན་རྣམ་པ་བཞི་པོ་དེ་དང་མ་བྲལ། སྤང་བྱ་རྣམ་པ་བཞི་པོ་དེ་དང་མ་བྲལ་བའི་དབང་གིས་ང་རང་ཚོ་སྲིད་པ་ཁམས་གསུམ་གྱི་འཁོར་བར་མུ་མཐུད་ནས་གནས་སྡོད་པ་རེད། མདོར་ན་སྲིད་པ་ཁམས་གསུམ་གྱི་འཁོར་བར་མུ་མཐུད་ནས་གནས་མི་དགོས་པ་དེ་ལས་འབྲས་བུ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ཞེན་པ་རྣམ་པ་བཞིའམ་སྤང་བྱ་རྣམ་པ་བཞི་པོ་དེ་དང་བྲལ་དགོས་ཀྱི་རེད། འོ་ན་དེ་བྲལ་དགོས་ཀྱི་ཡོད་ན་དེ་བྲལ་བར་བྱེད་པའི་གི་གཉེན་པོ། དཔེར་ན་ང་རང་ཚོ་ལུས་དང་ན་ཚ་དང་གཅིག་པ་རེད། དང་པོ་ལུས་དེ་ཉིད་ལ་དཔེར་ན་ང་རང་ཚོའི་མ་བདེ་བ་དང་དེ་འདྲ་འདྲ་མ་སྐྱིད་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན། ད་ལུས་དེ་ཉིད་ལ་མ་སྐྱིད་པ་དང་སྐྱིད་པོ་མེད་པ་དང་བདེ་པོ་མེད་པའི་གི་གནས་ཚུལ་གོ་ག་རེ་ལྷག་ཡོད་མེད་དེ་ལུས་ལ་གནས་ཚུལ་དེ་བལྟ་དགོས་པ་རེད། གནས་ཚུལ་དེ་གང་རེད་ཟེར་ན་ལུས་ཁོ་ལ་ན་ཚ་ག་ཚོད་ཡོད་མེད་དེ་བརྟག་དཔྱད་བཏང་དགོས་པ་རེད། ན་ཚ་དེ་སྐྱེས་ཏེ་བརྟག་དཔྱད་ཡང་དག་པ་ཉིད་དུ་ངོས་ཟིན་ཐུབ་པ་ཡིན་ན། ད་ན་ཚ་དེ་ཕར་མེད་པ་བཟོ་དགོས། ན་ཚ་ཁོ་མེད་པ་བཟོ་མ་ཐུབ་ཀྱི་བར་ལ་ང་རང་ཚོ་ལུས་དེ་ཉིད་ལ་སྡུག་བསྔལ་ལྟ་བུ་དེ་ཡོང་འགྲོ་བ་རེད། དེ་ནང་བཞིན་དུ་འདི་ལ་ཡང་གཅིག་པ་རེད། ང་རང་ཚོ་ཚེ་འདི་ལ་ཞེན་པ་ལ་སོགས་པ་གི་ཉེས་པ་རྣམ་པ་ལྔ་པོ་བཞི་པོ་དེ་ཉིད་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ང་རང་ཚོ་སྲིད་པ་ཁམས་གསུམ་གྱི་འཁོར་བར་སྐྱེས་ནས་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་འགྲོ་བ་རེད། དེ་འདྲའི་གི་སྡུག་བསྔལ་རྣམ་པ་སྣ་ཚོགས་པ་འབྱུང་ཡ་དེ་རྒྱུ་ག་ལ་བརྟེན་ནས་འབྱུང་འགྲོ་བ་རེད་ཟེར་ན། ཚེ་འདི་ལ་ཞེན་པ། འཁོར་བ་ལ་ཞེན་པ། ངེས་འབྱུང་ལ་བདག་དོན་ལ་ཞེན་པ། འཛིན་པ། དངོས་པོ་དང་མཚན་མ་ལ་ཞེན་པ་དང་བཅས་ཏེ་ཞེན་པ་རྣམ་པ་བཞི་པོ་དེ་ཉིད་ལ་བརྟེན་ནས་འབྱུང་འགྲོ་བ་རེད། དེ་འདྲའི་གི་ཞེན་པ་རྣམ་པ་བཞི་པོ་ན་ཚ་དང་འདྲ་བ་ལྟ་བུ་དེ་ཕར་མེད་པ་བཟོ་དགོས་ན་སྨན་དང་འདྲ་བའི་གི་གཉེན་པོ་དེ་བསྟེན་དགོས་པ་རེད། སྨན་དང་འདྲ་བའི་གི་གཉེན་པོ་དེ་གང་རེད་ཟེར་ན། དེ་ནས་ད་ཞེན་པ་དང་པོ་གི་གཉེན་པོ་དེ་ཉིད་ལ་ཟེར་རྒྱུ་དེ་ད་ཚེ་འདི་ལ་ཞེན་པའི་གི་གཉེན་པོ་དེ་ཉིད་ལ། འཆི་བ་མི་རྟག་པ་བསྒོམ་པ་གསུངས་པ་རེད། ད་དངོས་བསྟན་ཁོ་རང་ལ་འཆི་བ་མི་རྟག་པ་བསྒོམ་གསུངས་པ་རེད། རེད་དེ་ཡིན་ན་ཡང་ད་འདི་ལ་ད་སྔོན་འགྲོ་དང་དངོས་གཞི་དང་ད་ཡན་ལག་ལམ་གྱི་ཡན་ལག་དང་བཅས་ཏེ་རྣམ་པ་གསུམ་ཡོད་དུས་ཙང་ནས་སྔོན་འགྲོ་གི་གནས་སྐབས་སུ་དལ་འབྱོར་རྙེད་དཀའ་ལྟ་བུ་དེ་བསྒོམ་གསུངས་པ་རེད། དངོས་གཞི་གི་གནས་སྐབས་སུ་འཆི་བ་མི་རྟག་བསྒོམ་གསུངས་པ་རེད། དེ་ནས་ལམ་གྱི་ཡན་ལག་ལྟ་བུ་དེ་ཉིད་ལ་ལས་རྒྱུ་འབྲས་གསུངས་འགྲོ་བ་རེད། ད་སྤྱིར་བཏང་དབང་དུ་བྱས་ན་ཚེ་འདི་ལ་ཞེན་པའི་གི་གཉེན་པོ་གོ་ལ་ང་རང་ཚོས་ཐུན་མོང་གི་སྔོན་འགྲོ་ལ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དང་བཅས་ཏེ་རྣམ་པ་བཞི་གི་ནང་ནས་སྒོམ་དགོས་ཡག་གོ་དངོས་སུ་སྒོམ་དགོས་ཡག་གོ་དངོས་བསྟན་ཁོ་རང་གང་རེད་ཟེར་ན་འཆི་བ་མི་རྟག་པ་དེ་རེད། རེད་དེ་ཡིན་ན་ཡང་འཆི་བ་མི་རྟག་པ་དེ་ཉིད་སྒོམ་པའི་གི་ཆ་རྐྱེན་དེ་ཉིད་ལ་ག་རེ་ཚང་དགོས་པ་རེད་ཟེར་ན་སྔོན་འགྲོ་ལ་དལ་འབྱོར་རྙེད་དཀའ་དང་ལམ་གྱི་ཐུན་མོང་མ་ཡིན་པ་དེ་ཡིན་ད་ཁྱད་ཆོས་ལྟ་བུ་ཡན་ལག་ལྟ་བུ་དེ་ཉིད་ལ་དེ་ནི་ལས་རྒྱུ་འབྲས་དང་བཅས་ཏེ། མདོར་ན་དེ་རྣམ་པ་གསུམ་པོ་དེ་གས་ག་རེ་ཐག་གཅོད་བྱེད་པ་རེད་ཟེར་ན། ག་ཡི་ན་ཚ་གང་མེད་པ་བཟོ་བ་རེད་ཟེར་ན། ཚེ་འདི་ལ་ཞེན་པའི་གི་ན་ཚ་ལྟ་བུ་དེ་མེད་པ་བཟོ་དགོས་ཀྱི་ཡོད་ན། ང་རང་ཚོས་དེ་གི་གཉེན་པོ་གོ་ལ་ད་བློ་སྦྱོང་གི་ནང་ནས་ག་གེ་གེ་བསྟེན་དགོས་རེད་ཟེར་ན། དངོས་ཀྱི་གཉེན་པོ་ལྟ་བུ་ལ་འཆི་བ་མི་རྟག་པ་བསྒོམ་པ་ཟེར་གྱི་རེད། ད་དེ་ལ་འཆི་བ་མི་རྟག་པ་དེ་གི་ནང་འོག་རུ་ཡང་སྙིང་ག་རེ་ཚང་བ་རེད་ཟེར་ན། སྔོན་འགྲོ་ལ་དལ་འབྱོར་རྙེད་དཀའ་དང་། དེ་བཞིན་དུ་ཡང་ད་ལམ་གྱི་ཡན་ལག་དེ་ཉིད་ལ་ཡང་ད་ལས་རྒྱུ་འབྲས་དང་བཅས་ཏེ་རྣམ་པ་གསུམ། མདོར་བསྡུས་ནས་བཤད་ན། དལ་འབྱོར་རྙེད་དཀའ་ལས་རྒྱུ་འབྲས་འཆི་བ་མི་རྟག་པ་དང་བཅས་ཏེ་རྣམ་པ་གསུམ་པོ་དེ་ཉིད་བསྒོམས་ནས་ཡང་སྙིང་དེ་གི་ག་རེ་མེད་པ་བཟོ་བ་རེད་ཟེར་ན། ཚེ་འདི་ལ་ཞེན་པའི་གི་ཞེན་པ་ཅིག་ཡོད་ན་འདི་ལྟ་བུ་དེ་ཞེན་པ་དེ་མེད་པ་བཟོ་དགོས་གསུངས། བཟོས། ད་དེ་ལྟ་བུ་ཞེན་པ་དེ་མེད་པ་བཟོ་ཡག་གི་ད་ཐབས་ཟེར་ན་མི་འདུག་གཉེན་པོ་དེ་འཆི་བ་མི་རྟག་པ་བསྒོམ་པ་ཟེར་གྱི་དེ་རེད། ད་གཉིས་པ་འོ་ལ་ཁམས་གསུམ་འཁོར་བ་ལ་ཞེན་པ་ཟེར། སྲིད་པ་ཁམས་གསུམ་ད་སྤྱིར་བཏང་གི་ད་ཚེ་འདི་དང་འཁོར་བ་ལ་ཞེན་ཟེར་བའི་གནས་སྐབས་སུ་ཚེ་འདི་ལ་ཟེར་རྒྱུ་དེ་ཚེ་འདི་སྣང་ཁོ་རང་ལ། དཔེར་ན་ཚེ་འདི་ཉིད་ལ་རང་ལ་བདེ་བ་དང་སྐྱིད་པ་དང་སྟོབས་དང་སྙན་གྲགས་དང་འབྱོར་བ་ལ་སོགས་པ་དེ་འདྲ་རྐྱང་རྐྱང་ལ་བསམ་བློ་བཏང་མཁན་ཅིག་གི་གང་ཟག་ཅིག་ཡིན་པ་ཡིན་ན་གསུང་བ་རེད་ཨ། དེ་ནི་ཚེ་ཕྱི་མ་བསམ་བློ་གཏོང་མི་ཐུབ་མཁན་གང་ཟག་ཚེ་འདི་རྐྱང་རྐྱང་ལ་བསམ་བློ་བཏང་ནས་མདོར་ན་སྐྱེ་བ་སྔ་མ་དང་ཕྱི་མ་དེ་ཚོ་ལ་བསམ་བློ་གཏན་ནས་གཏོང་མི་ཐུབ་མཁན་གྱི་གང་ཟག་ཚེ་འདི་རྐྱང་རྐྱང་ལ་བསམ་བློ་བཏང་ཐུབ་མཁན་གྱི་གང་ཟག་ཡིན་ན། ད་དེ་ལ་གང་བ་རེད་ཟེར་ན། དེ་ནི་དེ་གི་ལས་རྒྱུ་འབྲས་དེ་ཁས་ལེན་དགོས་པ་མ་རེད། གང་ཡིན་ཟེར་ན་ཚེ་འདི་རྐྱང་རྐྱང་མ་གཏོགས་ཚེ་ཕྱི་མ་དང་སྔ་མ་དེ་ཁས་མ་བླངས་ན། ད་ལས་རྒྱུ་འབྲས་ལྟ་བུ་དེ་ཁས་མ་བླངས་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་དེ་ནི་འབྲས་བུ་སྡུག་བསྔལ་ལ་སོགས་པ་དང་། དེ་ལ་བརྟེན་ནས་ལོག་ལྟ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཅིག་སྐྱེ་ཡོད་དུས་ཙང་ནས། མདོར་ན་ཚེ་འདི་ལ་ཞེན་པའི་གི་གཉེན་པོ་གོ་ལ་ག་རེ་དགོས་པ་རེད་ཟེར་ན། དེ་ནི་འཆི་བ་མི་རྟག་པ་ལ་སོགས་པ། དཔེར་ན་གང་ཡིན་ཟེར་ན། ཚེ་འདི་ལ་ང་རང་ཚོ་རྒྱུ་ནོར་ལོངས་སྤྱོད། དེ་ནང་བཞིན་དུ་ཕ་མ་སྤུན་མཆེད་ལ་སོགས་པ། གཉེན་ཉེ་དུ་ལ་སོགས་པ་དེ་འདྲ་ག་ཚོད་མང་པོ་ཅིག་ཡོད་པ་ཡིན་པ་ཡིན་ན་ཡང་། རང་འཆི་ཡོང་བའི་གི་གནས་སྐབས་སུ་ཐ་ན་རང་གི་ལུས་པོ་དེ་ཉིད་ཀྱང་འཁུར་རྒྱུ་མེད་པ། དཔེར་ན་ལུས་དེ་ཉིད་ཀྱང་དྲངས་ནས་མར་གྱི་དཀྱིལ་ནས་སྤུ་གཏོང་བ་ནང་བཞིན་འགྲོ་དགོས་དུས་ཙང་ནས། ད་འཆི་བའི་གནས་སྐབས་སུ་ཕ་མ་སྤུན་མཆེད་ཀྱིས་ཕན་ཐོགས་ཀྱི་ཡོད་མ་རེད། རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཐོགས་ཀྱི་ཡོད་མ་རེད། རང་གི་ལུས་ཀྱིས་ཡང་ནི་ཕན་ཐོགས་ཀྱི་མ་རེད། ད་ཕན་ཐོགས་མཁན་གཅིག་པོ་དེ་གང་རེད་ཟེར་ན། འཆི་ཡོང་བའི་གནས་སྐབས་སུ་ཆོས་ཁོ་ན་མ་གཏོགས་གསུངས་རེད། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར་རྒྱུ་དེ། དཔེར་ན་དགེ་བ་དང་མི་དགེ་བ་རྣམ་པ་གཉིས་པོ་དེ་ད་ཤི་ཡོང་བའི་གནས་སྐབས་སུ་རྣམ་ཤེས་ཀྱི་རྗེས་སུ་འབྲངས་ནས་འགྲོ་འགྲོ་བ་རེད། ཁོ་ཡིན་དུས་ཙང་ནས་མདོར་ན་འཆི་བའི་གནས་སྐབས་སུ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་ཕན་མི་ཐོགས་པ་དེ། ངེས་ཤེས་དེ་ལྟ་བུ་དེ་ཤི་བའི་གནས་སྐབས་སུ་གང་གིས་ཀྱང་ཕན་ཐོགས་ལེ་མ་རེད་བསམ་པའི་གི་བློ་ལྟ་བུ་ཅིག་སྐྱེ་དགོས་ཀྱི་ཡོད་ན། དེ་སྐྱེ་བའི་གི་ཐབས་ཤེས་དེ་ལ་ག་རེ་རེད་ཟེར་ན། དེ་ད་གིན་ཞུས་པ་ནང་བཞིན་དུ་ཡིན་ད་འཆི་བ་མི་རྟག་པ་བསྒོམ་པ་ཟེར་མཁན་ལྟ་བུ་དེ་རེད། ད་གཉིས་པ་བ་ལ་འཁོར་བའི་གི་ཉེས་དམིགས། ད་དེ་རེད་གོ། ཁམས་གསུམ་འཁོར་བ་ལ་ཞེན་པ་ཟེར་མཁན་ཡོད་རེད། ད་ཞེན་པ་གཉིས་པ་ལྟ་བུ་དེ་གི་གཉེན་པོ་གོ་ལ། དེ་ནི་འཁོར་བའི་གི་ཉེས་དམིགས་བསྒོམ་པ་ཟེར་མཁན་རེད། འཁོར་བ་ལ་ཞེན་ཟེར་རྒྱུ་དེ་དཔེར་ན། འཁོར་བ་ལ་ཞེན་ཟེར་རྒྱུ་དེ་གི་འཁོར་བ་ལྟ་བུ་དེ་ཉིད་ལ། དཔེར་ན། ད་ཚེ་འདི་གི་རང་གི་ད་དཔེར་ན་ཐ་མལ་པའི་གང་ཟག་ལ་སོགས་པ་དེ་འདྲའི་ལ་ད་ཞེན་རིན་མེད་ན་ཡང་། འོན་ཀྱང་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དང་། གཞན་ཡང་ནི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ལ་སོགས་པ། ད་དེ་འདྲའི་གི་ལྷ་དང་རྒྱལ་པོ་དང་ཟེར་ཡ་དང་ཕྱུག་བདག་ཞེས་བྱ་བ་ལ་སོགས་པ། འོ་ད་དེ་ཚོ་ཐམས་ཅད་ལ་ད་སྐྱིད་པོ་ཅིག་ཡོད་རེད་སྙམ་དུ་བསམ་ན། ད་དེ་དག་ཐམས་ཅད་ལ་རེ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 ་ལ་བསམ་བློ་བཏང་ཡོང་བའི་གནས་སྐབས་སུ་ཚང་མ་ལ་སྡུག་བསྔལ། ངན་སོང་དཔེར་ན་ཡང་ད་འགྲོ་བ་རིགས་དྲུག་གང་ན་ཡང་ནི་ད་སྡུག་བསྔལ་གྱི་རང་བཞིན་མ་གཏོགས། དཔེར་ན་ལྷ་ལ་ཡིན་པ་ཡིན་ན་འཆི་འཕོ་བའི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། མི་ལ་ཡིན་པ་ཡིན་ན་ད་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ། དེ་བཞིན་དུ་མི་ལ་ཡིན་པ་ཡིན་ན་ཁ་དྲག་པོ་ཞན་པོར་འགྲོ་བའི་སྡུག་བསྔལ་ཟེར། དབང་ཆ་ཆེན་པོ་དེ་འདྲ་དབང་ཆ་ཆུང་ཆུང་ལ་འགྲོ་བའི་སྡུག་བསྔལ། རྒྱུ་ཕྱུག་པོ་ཡིན་ན་སྤྲང་པོར་འགྲོ་བའི་སྡུག་བསྔལ། མི་མང་པོ་ཁྱིམ་ཚང་གི་མི་ནང་མང་པོ་ཡོད་པ་ཡིན་ན་ཉུང་དུ་འགྲོ་བའི་སྡུག་བསྔལ་ལ་སོགས་པ། ད་སྡུག་བསྔལ་གཅིག་ལ་བསམ་བློ་བཏང་ན་སྡུག་བསྔལ་རྐྱང་རྐྱང་གི་རང་བཞིན། མདོར་ན་འཁོར་བ་འདིའི་རང་བཞིན། འཁོར་བ་འདི་གི་རང་བཞིན་ལ་ཕར་བསམ་བློ་བཏང་ན་སྡུག་བསྔལ་རྐྱང་རྐྱང་མ་གཏོགས་པ་བདེ་སྐྱིད་ཅིག་ག་ལ་རྩ་ལ་ཕྱིན་ན་ཡང་མེད་པ། དཔེར་ན་ང་རང་ཚོ་འདི་ནས་ད་རྒྱལ་ཁབ་གཞན་ལྟ་བུ་ཅིག་ལ་བདེ་སྐྱིད་ཅིག་ཡོད་སྙམ་དུ་བསམ་ན། ད་རྒྱལ་ཁབ་གཞན་དུ་ཏོག་ཙམ་བསྡད་པ་ཡིན་ན་ཁོ་ན་ཡང་བདེ་སྐྱིད་ཡོད་པ་མ་རེད། ད་ང་རང་ཚོ་གི་ད་ས་ཡི་གོ་ལ་འདི་གི་ས་ཡི་གོ་ལ་འདི་ཉིད་ལ་བདེ་སྐྱིད་ལྟ་བུ་དེ་འཚོལ་མི་དུས་ཙང་དེ་གོ་ལ་གཞན་འཚོལ་དགོས་ཡ། ད་གང་དུ་ཕྱིན་ན་ཡང་འཁོར་བ་སྲིད་པ་ཁམས་གསུམ་གྱི་འཁོར་བ་ཅིག་ཡིན་ཚུན་ཆད་ནས་སྡུག་བསྔལ་རྐྱང་རྐྱང་གི་རང་བཞིན་ཁོ་ན་ཉིད་ལས་མ་འདས་པས། དེ་ནི་འཁོར་བ་ལ་གང་ཡིན་ཟེར་ན། ད་མདོར་ན་གཉིས་པ་འཁོར་བའི་གི་ཉེས་དམིགས་ཟེར་རྒྱུ་དེ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཉིད་དུ་ཤེས་ན། དེ་ནི་ཁམས་གསུམ་འཁོར་བ་ལ་ཞེན་པ་ལྟ་བུ་དེ་ཡོང་དགོས་པ་མ་རེད་གསུངས་པ་རེད། ད་མདོར་ན་འཁོར་བ་ལ་ཞེན་པ་དེ་སྤོང་དགོས་ན། དེ་སྤོང་ཡག་གི་ཐབས་ཤེས་གཙོ་བོ་གང་རེད་ཟེར་ན། འཁོར་བའི་གི་ཉེས་དམིགས་ཤེས་ཟེར་ན། འཁོར་བ་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཉིད་དུ་ཤེས་སོང་། སྡུག་བསྔལ་གྱི་རང་བཞིན་ཡིན་པ་ཉིད་དུ་ཤེས་ན་དེ་ལས་ཐར་འདོད་ཀྱི་བློ་སྐྱེ་བ་རེད། དཔེར་ན་ང་རང་ཚོ་བཙོན་ཁང་གི་ནང་ལ་མི་ཞིག་བཙོན་ནང་ལ་བླུགས་བཞག་པ་ཡིན་པ་ཡིན་ན། བཙོན་ཁང་ཟེར་མཁན་ཁོ་སྡུག་བསྔལ་ཡོད་རེད་ཡ། ཁོ་ན་སྐྱིད་པོ་མེད་པ་རེད་ཡ། སྐྱིད་པོ་མེད་ཡོད་དུས་ཙང་ནས་དེ་བཙོན་ཁང་གི་ནང་ནས་ཚུར་ཕྱི་ལ་ཐོན་འདོད་ཀྱི་བློ་ལྟ་བུ་ཁོ་སྐྱེ་འགྲོ་གི་བ་རེད། ཁོ་སྐྱེ་ཡག་གི་རྒྱུ་མཚན་གཙོ་བོ་གང་རེད་ཟེར་ན། བཙོན་ཁང་གི་ནང་ལ་སྡུག་བསྔལ་ཡོད་པའི་རྒྱུ་མཚན་གྱིས་རེད་ཡ། དེ་ནང་བཞིན་དུ་ང་རང་ཚོ་སྲིད་པ་ཁམས་གསུམ་གྱི་འཁོར་བ་ནས་ཐར་ནས་ཐར་པ་ཐོབ་འདོད་ཀྱི་གོ་འཕང་། ཐར་པ་ཐོབ་འདོད་ཀྱི་ད་བློ་ལྟ་བུ་ཅིག་སྐྱེ་དགོས་ན། སྲིད་པ་ཁམས་གསུམ་གྱི་འཁོར་བ་དེ་ཉིད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཉིད་དུ་ཤེས་དགོས་རེད། སྡུག་བསྔལ་གྱི་རང་བཞིན་ཡིན་པ་ཉིད་དུ་མ་ཤེས་པ་དེ་སྲིད་དུ་དེ་ལས་ཐོབ་འདོད་ཀྱི་བློ། གྲོལ་འདོད་ཀྱི་བློ་ལྟ་བུ་དེ་ནམ་ཡང་སྐྱེ་ཐུབ་དགོས་པ་མ་རེད། ཁོ་ཡོང་དུས་ཙང་ནས་ཁམས་གསུམ་འཁོར་བ་ལ་ཞེན་པའི་གི་གཉེན་པོ་ལ་དེ་ནས་ད། འཁོར་བའི་གི་ཉེས་དམིགས་དྲན་པ་ཟེར་མཁན་དེ་གཉེན་པོ་དེ་གཉིས་པ་དེ་རེད། ད་གསུམ་པ། གསུམ་པ་དེ་ཉིད་ལ་བདག་དོན་ལ་ཞེན་ན་ཟེར་ན། བདག་རྐྱང་རྐྱང་གི་དོན་ལ་བསམ་བློ་བཏང་ན། དཔེར་ན་ཉན་ཐོས་དང་རང་སངས་རྒྱས་ལྟ་བུ་གསུངས་པ་རེད། ཉན་ཐོས་དང་རང་སངས་རྒྱས་ལྟ་བུ་ཟེར་རྒྱུ་དེ་གང་རེད་ཟེར་ན། རང་ཉིད་གཅིག་པོ་ལ་ད་བདེ་བ་ཞིག་ཐོབ། ད་བདེ་བའི་ནང་ནས་ཀྱང་ནས་དཔེར་ན་ང་རང་ཚོ་སྲིད་པ་ཁམས་གསུམ་གྱི་འཁོར་བ་ལ་སོགས་པ་དང་དེ་འདྲའི་གི་ད་བདེ་བ་ལྟ་བུ་དེ་མ་ཡིན་པ། མྱ་ངན་ལས་འདས་པའི་བདེ་བ་ཟེར་རྒྱུ་དེ། དེ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ལ་སོགས་པ་དེ་འདྲའི་གི་གོ་འཕང་ཙམ་གྱི་དོན་དུ་གཉེར་མཁན་གྱི་བློ་ཅིག་ཡོད་ན་སོང་། དེ་ལ་བདག་གི་དོན་ལ་ཞེན་པ་ཟེར་ན། བདག་རྐྱང་རྐྱང་གི་དོན་ལ་བསམ་བློ་བཏང་ནས་རང་ཉིད་གཅིག་པུ་ཅིག་ཞི་བདེ་མྱ་ངན་ལས་འདས་པ་ལ་སོགས་པ་དེ་འདྲ་ཅིག་ཐོབ་པར་འདོད་པའི་གི་བློ་ཅིག་ཡོད་ན། ང་རང་ཚོ་ཐེག་པ་ཆེན་པོ་དཔེར་ན་ཉན་ཐོས་ཀྱི་ཐེག་པ་ཁོ་རང་ལ་ལྟོས་ནས་བཞག་ན། ད་མཐར་ཐུག་གི་འབྲས་བུ་ཐོབ་པ་ཡང་དག་རེད་གསུང་བ་རེད། རེད་དེ་ཡིན་ན་ཡང་ཐེག་པ་ཆེན་པོ་གི་གང་ཟག་ལྟ་བུ་ཅིག་ལ་ལྟོས་ནས་བཞག་པ་ཡིན་པ་ཡིན་ན། བདག་གི་དོན་རྐྱང་རྐྱང་ལ་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད་གསུང་བ། རྒྱུ་མཚན་གང་རེད་ཟེར་ན། ཁམས་གསུམ་གྱི་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མྱོང་ཡོང་བྱེད་མྱོང་བ་རྐྱང་རྐྱང་རེད། ཕ་མ་བྱེད་མྱོང་བ་རྐྱང་རྐྱང་ཡིན་དུས་ཙང་ནས་ཕ་མ་བྱེད་ཡོང་བའི་སྐབས་ལ་ཡིན་པ་ཡིན་ན། ཐོག་མར་མ་ཡི་མངལ་དུ་ཟླ་བ་9་དང་ལ་སོགས་པ་དེ་འདྲས་སོ། དེ་ནས་སྐྱེས་ནས་བཟུང་སྟེ་རིམ་པ་བཞིན་དུ་ཕ་མ་གི་བཀའ་དྲིན་ཐ་ན་ཡར་ཆེན་པོ་ལངས་ཡོང་བའི་གནས་སྐབས་སུ་ཕ་མས་ཀྱིས་བསགས་པའི་གི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཀྱང་རང་ལ་ཕངས་སེམས་མེད་པའི་ཚུལ་གྱི་སྒོ་ནས་སྟེར་བ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཕ་མ་དེ་དག་བཀའ་དྲིན་ཆེན་པོ་ཞེ་པོ་རེད་གསུང་བ་རེད། དེ་འདྲའི་གི་བཀའ་དྲིན་ཤིན་ཏུ་ནས་ཀྱང་ནས་ཆེ་བའི་གི་ཕ་མ་སེམས་ཅན་གྲངས་མེད་པ་ཅིག་སྡུག་བསྔལ་གྱི་གསེབ་ཏུ་བཞག་རང་གཅིག་པོ་འདི་ལྟར་བདེ་སྐྱིད་ཅིག་ཐོབ་པ་ཉིད་དུ་འདོད་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། དེ་འདྲའི་གི་མི་དེ་ཉིད་ནི་ཤིན་ཏུ་ནས་ཀྱང་ད་བློ་ཆུང་བ། དེ་དཔེར་ན་དུད་འགྲོ་ལྟ་བུ་ཅིག་ཡིན་ན་ཡང་དུད་འགྲོ་ལས་ཀྱང་ནི་སྐྱོ་བ་ལ་སོགས་པ་དེ་འདྲས་ཆགས་ཡོད་དུས་ཙང་ནས། མདོར་ན་ང་རང་ཚོས་བདག་རང་གི་རྐྱང་བདག་དོན་རྐྱང་རྐྱང་ལ་བསམ་བློ་མ་བཏང་བ་བྱས། དེ་ལྟ་བུ་བདག་དོན་གྱི་བསམ་བློ་བཏང་ཡག་གི་ད་གཉེན་པོ་དེ་ཉིད་ལ་གང་རེད་ཟེར་ན། དེ་ནི་བྱང་ཆུབ་ཀྱི་སེམས་དྲན་པ་གསུང་བ་རེད། ད་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་པ་དེའི་ཆེད་དུ་ངས་དགེ་བ་དེ་ཉིད་བསགས་དགོས་སྙམ་དུ་བསམ་པ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་བ་རེད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་སྐྱེ་བའི་སྔ་ལོགས་སུ་ཡང་ནི། དེ་ནས་བྱམས་པ་དང་སྙིང་རྗེ། བྱང་ཆུབ་བྱམས་པ་དང་སྙིང་རྗེ། སྙིང་རྗེ་ཟེར་དུས་ཙང་ནས་དེ་ནས་རང་གི་ཕ་ལ་སྙིང་རྗེ་སྒོམ་པ། མ་ལ་སྙིང་རྗེ་སྒོམ་པ་ལ་སོགས་པ་རྒྱུ་འབྲས་མན་ངག་བདུན་ལ་སོགས་པ་ད་དེ་འདྲའི་གི་སྒོ་ནས་ཡིན་ད་སྙིང་རྗེ་སྒོམ་སོང་འགྲོ་བ་རེད། ད་དེ་དག་བསྒོམས་ནས་དེ་ནས་བྱང་ཆུབ་ཀྱི་སེམས་དེ་ཉིད་དྲན་པར་བྱས་ན། གཉེན་པོ་བྱང་ཆུབ་ཀྱི་སེམས་དྲན་པ་འདི་གིས་དེ་ནི་ང་རང་ཚོ་གི་སྐྱོན་གཅིག་སོང་བ་རེད། སྐྱོན་གསུམ་པ་དེ་བདག་རྐྱང་རྐྱང་གི་དོན་ལ་བསམ་བློ་བཏང་མཁན་གྱི་བསམ་བློ་ལྟ་བུ་དེ་ཕར་ག་ལེ་ག་ལེ་མེད་པ་དེ་བྱང་ཆུབ་སེམས་བསྒོམས་ན་དེ་གིས་མེད་པ་དེ་བཟོ་ཐུབ་དགོས་པ་རེད་གསུངས་འགྲོ་བ་རེད། ན་ཚ་བདག་དོན་ལ་ཞེན་པའི་གི་ན་ཚ་ལྟ་བུ་དེ་སྨན་དང་འདྲ་བ་བྱང་ཆུབ་ཀྱི་སེམས་ལྟ་བུ་དེ་ཉིད་བསྒོམས་པ་ལ་བརྟེན་ནས་སོང་བ་རེད། སྨན་དེ་ཉིད་བསྟེན་པ་ལ་བརྟེན་ནས་དེ་ནི་བདག་དོན་ལ་ཞེན་པའི་གི་ན་ཚ་ལྟ་བུ་དེ་ཕར་མེད་པ་སོང་ན། དེ་ནི་བདག་རྐྱང་རྐྱང་གི་དོན་མ་ཡིན་པར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱ་བ་སྒྲུབ་པ་ལྟ་བུ་དེ་བྱུང་ཡོང་དུས་ཙང་ནས། དེ་ནས་སྤང་བྱ་གསུམ་པ་དེ་གི་གཉེན་པོ་དེ་ཉིད་ལ་བྱང་ཆུབ་ཀྱི་སེམས་དྲན་པ་ཟེར་གྱི་དེ་རེད། ད་སྤང་བྱ་བཞི་པ་དེ་གི་གཉེན་པོ་ལ་གསུང་བ་རེད། དངོས་པོ་ལ་མཚན་མ་ལ་བདེན་པར་ཞེན་པ་གསུང་བ་རེད། དངོས་པོ་དང་མཚན་མ་ལ་ཞེན་པ་ཟེར་རྒྱུ་དེ། ད་འདི་ལ་ཞེན་པ་ཟེར་མཁན་དེ་ནང་དུ་བདེན་འཛིན་དང་བདེན་མེད་དང་གཉིས་ཀ་དང་གཉིས་མིན་ལ་སོགས་པ་ད་མཚན་འཛིན་ཡན་ཆད་ཐམས་ཅད་འགྲོ་གང་ཡིན་ཟེར་ན་ཕར་འགག་འགྲོ་བ་རེད། ད་འདི་གི་གཙོ་བོ་ལྟ་བ་སྒོམ་པ་ཟེར་མཁན་དེ་དེ་རེད། ལྟ་བ་སྒོམ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། དཔེར་ན་ང་རང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་གསུང་བ་རེད། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་གསུང་བ་རེད། དྲུག་གསུངས་ཡོང་བའི་གནས་སྐབས་སུ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་བཅས་ཏེ་དེ་དག་གང་མིན་ཚེ་ཡག་པོ་དང་ཡག་པོ་ཞེ་པོ་རེད་གསུངས་འགྲོ་བ་རེད། དེ་ཡིན་ན་ཡང་དེ་དག་ལ་བདག་མེད་རྟོགས་པའི་གི་ཤེས་རབ་ཀྱིས་རྩིས་མ་ཟིན་ན། སྦྱིན་པ་ག་ཚོད་ཡག་ན་ཡང་འབྲས་བུ་ཡང་དག་ཅིག་ཐོབ་ཀྱི་མ་རེད་གསུངས་པ་རེད། ཚུལ་ཁྲིམས་ག་ཚོད་ཡག་ན་ཡང་ཤེས་རབ་ཀྱིས་རྩིས་མ་ཟིན་ན་ཚུལ་ཁྲིམས་ཡང་དག་ཅིག་འབྲས་བུ་ཡང་དག་ཅིག་ཐོབ་ཀྱི་ཡོད་མ་རེད་གསུངས་པ་དེ་མི་ཐོབ་པའི་རྒྱུ་མཚན་ནི་དཔེ་དེ་འདི་བཞག་འགྲོ་བ་རེད། དཔེར་ན་ང་རང་ཚོ་མིག་ལོང་བའི་གི་མི་ལྔ་བྱས། མིག་ལོང་བའི་གི་མི་རྣམ་པ་ལྔ་པོ་དེ་རང་རང་སོ་སོ་གི་འདོད་པའི་གི་ཡུལ་གཅིག་ལ་ཕར་འགྲོ་འདོད་ན། ཁོ་རང་གི་མིག་དང་ལྡན་པའི་མི་གཅིག་ལ་མ་བརྟེན་པ་ལ་ཁོ་མིག་མེད་པ་ཁོ་རང་རང་གི་རང་དགར་སྒོ་ནས་དཔེར་ན་འདི་ནས་ལྷ་ས་ལ་འགྲོ་དགོས་ཀྱི་ཡོད་ན་མིག་